ཚང་མ་ལོ་ལ། ཚང་མ་ལོ་ལ། Good morning and welcome back to my channel. ད་ང་ད་ལྟ་ག་ལབ་རེད། འགྲོ་འདོད་ར། འགྲོ་འདོད་ལབ་ན་ལེ། ད་ལྟ་བེང་ང་ཅིག་ལས་ཀ་འགྲོ་ཞིག་འདུག་ཨ་ནི་འོ་དེ་གི་ད་ལྟ་བེང་ལ་འགྲོ། ངས་བེང་དེ་མོ་ཐག་རིང་ཞིག་འདུག་ཡོ། ས་ག་རེ་ས་ཌའུན་ཊའུན་བར་དུ་འདུག་འོ་དེ་ཕར་འགྲོ་འདོད་ཡོད། ད་རིང་ད་ཉོ་ཆ་རུ་ཞིག་རྒྱག་དགོས་བསམ་སོང་། ང་དེ་ཅིག་ག་ལབ། ངས་དེ་གི་ཧོལ་དེ་ངས་ད་སྔོན་མ་དོ་སྔོན་མ་སི་ཊར་ཊིང་ལེ་ས་སྐོར་ཟིག་ཉོས་ཡོད་རེད་ཡ། ད་ང་ད་ལྟ་ཏེས་ཅིག་གོས་ཐུང་ལོ་ཏེས་ཅིག་ད་ང་ལྟ་དགོས་བསམ་སི་ཡ་ཡ། ནང་འཇམ་ཁྱོད་ར་གོས་ཐུང་གཞན་པ་དེ་ཤོང་མི་འདུག་ཧོ་ཡ་ཊའིཊ་བྱས། ད་འགྲོ་དེ་ཡོད། Next stop, Pearson. དེ་ལ་ཡ་འདི་ཡོད་སྙིང་རྗེ་མོ། ཨོ་ད་ང་བེང་ལས་ཀ་ཚར་སོང་ར། ད་ང་དེ་ནས་ཨི་ཌེན་སེན་ཊར་ལ་དེ་ཁྲིད་ལ་འགྲོ་ཡ། འོ་དེ་ཡིན་ད་ཕ་ཡ་ལ་ད་ག་ཅིག་ཉོ་ཆ་རོ་ཅིག་རྒྱག་དགོས་བསམ་སོང་ར་ཡ། ཐོག་དེ་ཡིན་ད་འགྲོ་དེ་ཡོད་དེ་ནས་ཡ། སྐར་མ་8་ཡ་གོམ་པ་རྒྱག་འགྲོ་ཡ་རེད་ལ་ང་ཡ། འགྲོ་དེ་ཡོད། འདི་སྟོན་ས་དེ་སྙིང་རྗེ་མོ་ད། ཧེ་རི་པོ་ཊར་གི་སློབ་གྲྭ་ཡིན་འགྲོ། ཡོད་མགྱོགས་པོ་ལས། དེ་རིང་ཡ་ཡ། ལ་ང་ཌའི་རེག་ཤན་ཨུལ་ཊ་ཅིག་རྒྱབ་སའིཌ་དེ་སླེབས་ས་རེད། ནང་ལ་ར་སི་ཚང་བྱེད་ས་ཡ་ད། ཏན་ཚང་ཟེར་ད། ཨོ་ད་ང་འགྲོ་དེ་ཡ། རྒྱ་གར་ནི་མ་ལམ་སང་བ་ཡ་རྐང་པ་འདི་ཚོ་ཡ། ཕྱི་རྒྱལ་ལ་ནི་H&M་དང་Zara་ལ་མ་གཏོགས་སྐོར་ར་རྒྱག་གི་མི་འདུག་ཧ་ཡ། ཌའི་རེག་རྐང་པ་ཡ་ཁོ་རང་ར་རང་བཞིན་གྱི་H&M་འགྲུལ། ཕྱི་རྒྱལ་བྷི་རེན་ཌི་ནས་ཡ་མེད་ཤག་ཕུཌ་ཀོར་ལ་ཁ་ལག་ཟ་ལེ་ཡིན་པ། ངས་ཅིག་ཁ་ལག་ཁྲི་སི་མ་སི་ག་ཚོད་ད་དེ་ལ་ཡ་ཤིང་སྡོང་རིང་པོ་ཞིག་བླངས་ཚར་ད། ད་ད་ད་ཌེ་ཀོ་རེ་ཤན་གང་ཚ་བཀོད་ཚར། University has resumed regular service. Northbound. Oh my god, ང་ད་ད་ལྟ་རང་ནང་སླེབས་སོང་ར། ཨ་མ་དཀའ་ལས་ཡོད་ཁ་སི་ཁེ། ད་རིང་ཉི་མ་འདི་ག་ལོག་རེད། Sorry. Vlog་འགྲོ་གི་ཞུ་ཆུ་བསམ་སོང་ར་ཡ། བྱེའོ་ར་མ་སི། བྱེའོ་ར་མ་སི་ལ་ན་ད་ང་གཅིག་པུ་འགྲོ་ར། ཨ་ནི་ད་རིང་ཡ་ག་ལོག་ནམ་རྒྱུན་ང་ལ་འདི་གཅིག་པུ་གཅིག་པུ་འགྲོ་དགོས་ཅེས་མེད་ར། ག་དུས་ན་ཅིག་རོགས་པ་རང་མཉམ་དུ་འགྲོ་དེ་ཡ། ད་ད་རིང་སོ་གཅིག་པུ་ཕྱིན་ར་ཡ། ཨ་མ་འོད་དཀའ་ལས་གི་གཅིག་པུ་གཅིག་པུ་ཡ་མ་འགྲོ་འགྲོ་ད་ནི་ག་ལོག་རེད། ཁ་ལག་ང་ད་སྤྱི་བཏང་ནས་ཁ་ལག་ལ་དཔེ་འདི་ཡོད་ར་ཡ། ཁ་ལག་ཟ་ཡ་ཁག་ཁྲ་ཡ། འདི་བ་ཁ་ལག་ཟ་བ་འགྲོ་ར། ཕུཌ་ཀོར་དེ་བ་ལ་འགྲོ་ར། གཅིག་ཚན་གཅིག་ཚན་ཟ་ཟ་ལ་ད་གཅིག་སོ་སོ་ལ་ཅིག་འདོད་པ་ཡོད་རྒྱུ་འགྲོ་ཅེས་གཉིས་མི་འདུག་ར། ལཱསི་ལ་གཅིག་ལྔ་ཡིན་འདུག་ར། འོ་དེ་བི་གྲོགས་ཤིག་ན་ཚ་ཁྲལ་འདུག་ར་ཡ། ངས་དེ་སྙིང་རྗེ་ཏོ་བི་རོ་རྒྱག་འགྲོ་ཆ་ཕྱིན་འདུག་ར་ཡ། གྲོགས་ཤིག་པུ་ཅིག་བྱུང་མ་སོང་ང་ཡ། ཁ་ལོར། འོ་དེ་ཆེ་ཞིག་ནི་ཐང་གི་ལག་པ་ཕ་ནས་No Frills་ནས་ཅ་ལག་ཉོ་ཅ་ལག་ཉོ་ཡིན་པ་ཇུས་རུ། སྐམ་ཤོག་ག་ལག་པ་ང་ཚོ་ཁྱེར་སླེབས་བསྡད་པ་ཡ། ཡུ་ཤོ་ལག་པ་འོར་ན་སུ་ཡ། ཨ་ནི། འོ་དེ་འདི་རེད། ད་ང་ད་ལྟ་གཅིག་ན་རྗེས་རྗེས་ཀྱི་བི་ལོག་ད་ད་ལྟ་འདི་ཡ་ཅི་འདི་ མཉམ་དུ་དེ་ཅིག་ཅིག་ན་སྡོམ་བྱས་ཁ་ལ་ད་རིང་ད་ཞུ་གེ་གེ་རོ་ར་མོ་སི་ར་ཅིག་ཞུ་གེ་རེ་བསམ་སྟེ་ར། ཨོ་ཁེ། ཨ་ནི་གུཌ་ནའིཊ། ཨ་ནི་སང་ཉིན་ཉི་མ་དེ་ལ་མཇལ་གོ། བའི་བའི། ཡོར་ད་ཁ་ད་དེ་ཤི་ཉགས་ཤི་ན་དེ་པག་དེ་ངེ་ར་ཅང་དེ་ངེ་ཡོར་ད་ར་ཚང་མ་གང་གི་ད་ཤི་ན་ས་གང་ཡོད་ཐུབ་གེ་ཤི། ཨ་ཆུ། Oh my god. ཨ་ཆུ་ཆུ། གང་ཡོད་ཤི་ན་ས་གེ་དེ་ཡ། ད་རིང་། Yes, another day རེད། ཨ་ནི་ཁ་ལོ་རེད། དེ་དྲང་ནས་སྐད་ཆ་ཡི་དྲི་བ་ཅིག་ཞིག་ཁ་ལོ་བསམ་སྟ། ཨོ་ད་ད་རིང་ཡང་ཁ་ས་དེ་ནི་ཕར་འགྲོ་དུས་རང་གང་ད་ད་པ་གང་སྙིང་ད་སྙིང་ཡོད་ཅེས་པ་འདུག་ད་ར་ཡིན་ཡང་ཨ་ཆུ་འཁྱག་རི་ཐིག་ད་གང་ཡོད་ཤི་ན་ཚོ་གི་ད་ད་ཨ་མ་ཤི་ན་ད་ཉང་སི་ཀན་ར་སྙོམས་པ་རེད་ཤ་ལེ་ཡ། ཨ་ནི་ཁ་ལོ་བསམ་སྟ། ཨ་མ་གོམ་པ་རྒྱག་ས་ས་ཆ་པ་ནི་མི་འདུག་ག་གོམ་པ་རྒྱག Oh my god, oh my god, this guy. ཨ་ནི་ད་རིང་ཡ་གནམ་འོད་ཤང་ཚོ་དང་དང་བོ་གང་གི་ད་རིང་ཁོ་ཚོ་འདི་ད་ like weather forecast གི་ warning འགྲོ་སྤྲད་ར། ཨ་ནི་སློབ་གྲྭ་ལ་ཚང་མ་སྒོ་རྒྱག་རེད། ཨ་ནི་ཡིན་ནའང་ང་ད་ལྟ་ང་ད་ངའི་གྲོགས་མོ་ཞིག་རེད་ཡ། ང་ཚོ་འདི་ན་འཛུལ་ཡིན་པ། དེ་ལས་ནི་ཁ་ས་བུ་མོ་ཚོགས་པ་ནང་འཛུལ་ཡིན་པ། ཨ་ནི་བོད་བུ་མོ་ཚོགས་པ་ནང་ལ། བོད་མི་ཚོགས་པ་ནང་ཨ་ནི་ག་ལོ་རེད། ཕྱུ་པ་གྱོན་འོ་རེད་ཡ། ཕྱུ་པ་ལྗང་གུ་གྱོན་འོ་ར། ཨ་ནི་ཕྱུ་པ་ཚེ་རྒྱག་རྒྱག་འགྲོ་རེད་ཡ། ཁ་ན་ན་སང་ཉིན་སྐད་འབོད་རེད་ར། ཨ་ནི་སང་ཉིན་སྐད་འབོད་ཡིན་དུས་ཙམ་པ་ལ། ཨོ་དེ་གི་འགྲོ་དེ་ཡོད། Oh my god, oh my god, ཉང་སོ་ལེ། མི་ང་ཚོ་ད་སུ་སུ་གང་ཚང་མ་སུ་དེ་ཌ་རའི་བྷི་དང་དེ་ཚོ་ཡ། ཨ་ཆུ། ང་ནི་ཁོ་མ་གན་འགྲོ་དེ། ཨ་ཆུ་ཁྲ་རེ། སང་ཉིན་ཞུ་རེ། གའོ་དྲང་གོ་འདུག་ཨ་འོ་དེ་ལེ། ཨ་ཆུ། ཡ། ཡ། Peace. བི་ཌི་ཡོ་རེད། ཧ་ཧ། ཨ་ཡོ། ཨོ་ད་ང་ཚོ་ཚར་སོང་། ང་ཚོ་ངེད་ཀྱི་མི་ཊིང་ཆུང་ཆུང་དེ། ཚོགས་འདུ་ཆུང་ཆུང་དེ་ཚར་སོང་ར། ད་ང་ཚོ་ཁ་ལག་ཟ་ཚར་ཡིན་པ། དེ་ནས་ཡར་ལ་འདི་ངས་ཀོ་ཐུར་ག་ཡིན་ཅིག་ལས་ཤི་ཏུ་ར། ཀོ་ཐུར་ཨིན་ཌི་ཡན་ཀུ་སིན་ལ་ནི་ཁ་ལག་ཡོད་ཞིག་པོ་ཏོ་དེ་ཟ་ཚར་ཡིན། དོ་ས་ཟ་དོ་ས། ས་ཡི་ཆར་དོ་ས་ཟ་ཚར་ར་ང་ཡ། ང་ཁ་ཟ་ན་འདི་ངས་བི་རི་ཡ་ནི་ཞིམ་པོ་བྱུང་སོང་། བི་རི་ཡ་ནི་ཟ་བ་ཟ། དེ་ལ་ད་ཡ་ཁ་ལག་དེ་ཚོ་ཞིམ་པོ་ཅི་མི་འདུག་ར། རྒྱ་ཁ་ལག་རང་ཟ་འདྲ་རེད། ན་བབ་དེ་ཆེན་པོ་ཅིག་ཞུ། ཨ་ཆུ། ཨ་ཡོ་གེ། ཨ་ཆུ་ཆུ་ཆུ་ང་ལག་པ་འཁྱག་ག་འདྲ་ཁ་ལག་དོ་ས། དོ་ས། ཨ་ནི་ཅི་ཀིན་ཊི་ཀ་མ་ས་ལ། གོ་བི་མན་ཅུ་རི་ཡན། གར་ལིག་ནཱན། དེ་ནང་ནས་མང་པོ་འདུག་གི། ཟ་ཐུབ་རེད། དེ་ང་ཚོ་དེལ་ཟག་ལ་ཡིན་ཀོ་ཐུར། ད་ང་ཡི་ཉོ་ཆ་རྒྱག་འདྲེ་སྟེར་མ་ད་བ། སྙིང་རྗེ་མོ་དོ། གང་ཡིན་ཀྱང་ར་ཀོ་རི་ཡ་ལ་སླེབས་རྒྱུ་འགྲོ་ཐུབ་ངོ་ཚོར་གི་ཞིག་ཁེ་ན་ཌ་མ་ཚོར་རེ་ཞིག་ལེ་སི་ཏ་རང་ཞིག་ཡང་གང་ལེན་ཞུ། ད་ཞིག་མོ་བའི་ཁ་ཡིད་ལ། ཡ་བས་རེད། སྤྲེའུ་རེད། ཨོ་ད་གྲོ་སི་རི་ཉོ་ཚར་ཡིན་ཟེར། ཨ་ད་སི་ཊི་རིཊ་ཀར་སྒུག་དེ་ཡ་ཐང་གི་དུ་བས་རེད། ཚང་ལ་ནང་མང་མོ་ཟེར་ད། ཡ། ངོ་མ་ང་ཚོ་ཝེ་སི་ཊི་ཨིན་ཌི་ཇུ་ནི་ཨམ་ལེ་ཊི་ཡ། ཨོ། ཇ་པ་སེ་ཨ་བེ་ངེ་མ་ཆིན་ཇུས་ཇ་པ་སེ་ཨ་བེ་ག་ཁྲེ་ད་ད་ཨོ་སྟོ། རོས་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 རོས། སྟེ་ལེ་སྟེ། ཀེ་ཀེ། བའི་ཨ་ཀའི། ཇོ་ཇོ་ཇོ། ཨོ་ཡ། ལུང་ཡེ་བའི་གུཌ་ནའིཊ། ཨ་ཆུ། ད་འགྲོ། ཨོ་ད་ང་ནང་ལ་ལོག་དེ་ཡེ། ང་དེ་ནས་སྐར་མ་9་གོམ་པ་བརྒྱབ་ནས་འགྲོ། ཨ་ཆུ། Oh my god. གནམ་ཡོད་སྙིང་རྗེ་མོ་ད། དགོན་ད། མ་ཤི་ན་ད་ལྟ་རང་རུམ་ལ་སླེབས་སོང་ཡོ། ལག་པ་ད་ད་འཁྱག་ནས་ཡོ། པུ་ར་ལག་པ་ཚ་ཡི་འདུག་དམར་མོ་ཆགས་ད། ད་ལྟ་ད་གིན་འདི་ལས་ཤི་ན་ཚ་འདུག་ར་ད། ལག་པ་ད་ཉག་པིས་ནང་ལས་ཨ་ར་ལག་པ་བཟུང་ནས་དེ་ཤི། ལག་པ། ཨ་ནི་ང་ནང་ལ་སླེབས་ཚར་ཡིན། ད་རིང་ད་ཡིད་ཆེས་ཁ་ལོར། ཕ་ནི། ལག་ཆགས་ནས་ཡར་སླེབས་འདུག་ར། དཀྱིལ་མ་ཅིག་ནས་ལག་པ་ཡ་ལེབ་ཊི་དེ་ད་ན་ཡི་མི་འདུག་ད། ལག་པ་ཡ་ཡ་ག་དེ་ཡོ་ལག་པ་འཛུགས་གང་ས་འདི་ན་ཡི་ཅོ་མའོ་ཨེ་འདི་རུ་ཤི་ན་ས་རེ་ཤ་སྟེ། ང་བསམ་ས་ད་ལའིཀ་ནང་སླེབས་འགྲོ་འདུག་ར། ཏིས་ཅིག་ད་སྒོམ་དགོས་གལ་མ་རེད་བསམ་སོང་ར། ག་ཡོད་ར་ཡོ། ཨ་ར་ཁོ་ར་ཏིང་ཡོ་ཡོ་པེག་མ་ཤ་ལག་ཤུབས་གྱོན་ཡིན་པ་ཡ། ད་འདི་ལག་པ་ཨང་ས་ཡ་ཅིག་ཚ་དེ་ཤི་ད་མོག་མོག་འདུག་ད། ལག་པ་པུ་ར་ད་འདི་ཀ་ལར་ད་ཨིན་ད་ད། འདི་ད་ཡིན་ན་ཨོ་སི་ཊོ་ཞིག་འདུག་ད་ར། ག་ན་མ་ད། ཨོ་ཁེ་བའི།